མི་གཅིག་གི་ཨའི་ཌེན་ཊི་ཊི་ལབ་དེ་དྲི་བ་ལབ་དེ་ག་དུས་ཨའི་ཌེན་ཊི་ཊི་ཟེར་བ་རེད། ད་དྲི་བ་དེ་ག་དུས་ཆགས་ཀྱི་རེད་ཞུ་བ་ཡིན་ན། ད་ཅིག་སོ་སོ་ག་དུས་སོ་སོ་གི་མི་རིགས་དང་སོ་སོ་གི་རིག་གཞུང་དང་སོ་སོ་དང་འབྲེལ་བ་མ་ཡིན་པའི་གི་ཁོར་ཡུག་ཅིག་སླེབས་སྐབས་སུ་ལ། ཨ་ནི་ང་སུ་རེད་ལབ་དེ་དྲི་བ་དེ་བཀོད་ཡ་གི་དུས་ཚོད་ཅིག་སླེབས་ཡོད་རེད་ལབ་ཡོད་ར། ནེ་རུ་མཐོ་སློབ་གཙུག་ལག་སློབ་གཉེར་ཁང་ལ་ཡང་ཨ་ནི་ཅིག་ད་ལྟ་ང་ཚོ་གི་ལོ་རེ་རེ་ལ་ཡང་ཨ་ནི་ཅིག་རིག་གཞུང་འགྲེམས་སྟོན་བྱེད་ཡ་ཟེར་ན་མི་འདུག་ཨ་ནི་ཅིག་ལོ་རེ་རེ་ལ་ལས་འགུལ་ཆེན་པོ་ཞིག་མང་པོ་སྤེལ་གྱི་ཡོད་རེད། དབྱིན་སྐད་དུ་ཞུས་པ་ཡིན་ན་International Food Fest ལ་བོད་པའི་གི་ནི་ཁ་ལག་དང་དེ་ཚོ་ལ་གཙོ་བོ་འགྲེམས་སྟོན་བྱེད་ཡ་གི་སྟོན་ཡ་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། གཙོ་བོ་དེ་ང་ཚོ་དམིགས་ཡུལ་དེ་ག་རེ་རེད་ཞུས་པ་ཡིན་ན། སློབ་ཕྲུག་ཚོགས་པའི་གི་གོ་སྒྲིག་བྱས་པའི་འོག་ནས་གོ་སྐབས་དེ་ལེན་ནས་ནི་ང་ཚོ་རྒྱལ་ཁབ་ཅིག་གི་ངོས་འཛིན་བྱས་ནས་ནི་བོད་ཀྱི་རིག་གཞུང་རེད། སྐད་ཡིག་རེད། ད་ཅིག་དེ་ལ་སོགས་པ་མང་པོ་ཞིག་ང་ཚོ་ག་རེ་འབྲེལ་བ་ཡོད་པ་ག་རེ་གང་ཐུབ་ཐུབ་གཙོ་བོ་དེ་ཁ་ལག་གི་ཐོག་ནས་ནི་ང་ཚོ་གི་ཁྱབ་སྤེལ་བྱེད་ཡ་དེ་ཐབས་ཤེས་གཏང་དགོས་རེད། བོད་དུ་བ་ནི་ད་འབྲོག་པ་ཟེར་ན་མི་འདུག་ས་མ་འབྲོག་ཡིན་འདི་སྐྱེས་བྱོན་ནི་རེད། ཕ་ཡུལ་ལ་ལྷ་གྲ་སི་ཀན་འགྲོ་མྱོང་མེད། བོད་ཚིག་ལ་རྒྱ་གར་ལ་ཡ་ར་རྒྱ་གར་ལ་ཡ་དེ་ཅི་push factor ཟེར་གི་ར། བོད་ནི་ས་ད་རྒྱ་གར་ལ་མ་འགྲོ་རུང་འགྲོ་ཁེལ་དགོས་ཡ་གི་གནས་སྟངས་ཡོད་ར། དེ་ཕལ་ཆེར་མང་ཆེ་མཁྱེན་གྱི་ཡོད་ར། ད་སྤྱི་ཡོངས་འདྲ་བོ་ཆགས་བསྡད་ཡོད་ར། དེ་གལ་ག་རེ་ཆགས་པ་ན་གལ་ཆེ་ཤོས་དེ་བོད་ལ་ཡ་ནི་སློབ་སྦྱོང་བྱེད་དགོས་ཡ་གི་གོ་སྐབས་ཡོད་མ་རེད་ར། བོད་པ་དེ་གསལ་པོ་གསལ་རྐྱང་རེད། ང་ད་ལྟ་99་2000་ཐོག་སླེབས་རེད། ལྷ་གྲ་མིག་མཐོང་ཡོད་མ་རེད། ད་འདི་ཆགས་པ་ཡིན་ན་ད་ལྟ་2018་རེད་ར། 2018་ཡིན་ན་ལྷ་གྲ་མིག་མཐོང་ཡོད་མ་རེད། ད་འདི་ཆ་ལ་ང་ཚོ་གྲོང་གསེབ་ལ་ཡ། དུས་ཚོད་རིང་པོ་ཞིག་ནང་long sustainable movement ཟེར་གི་ར། དུས་ཚོད་རིང་པོ་ཞིག་ནང་ད་ཅི་འཐབ་རྩོད་བྱེད་དགོས་ཀྱི་ཡོད་ན། དེ་ལ་ད་སྐད་ཡིག་དེ་གལ་ཆེན་པོ་ཆགས་འདུག་ག་རེ་བྱས་ལབ་ན་ད་ང་ཚོ་གི་མི་རིགས་གཅིག་གི་ར་གདམ་ཡ་འདྲ་བ་ཨིན་ཇི་ནང་ཞུ་བ་ཡིན་ན་binding factor ཟེར་གི་འདུག་ཚང་མ་ཚེ་རྡོག་རྡོག་བཟོ་ཡ་ལ་ད་མི་རིགས་གཅིག་ཡིན་ན་ད་བོད་པ་གཅིག་ཡིན་ན་ཡ་ད་ཅི། ཨ་ནི་ཅིག་ང་ཚོ་ལུང་པ་གཅིག་ཡོད་ལ་ཡ་དེ་བསམ་བློ་དང་ཐ་སྙད་ཟེར་ན་མི་གི་བསམ་བློ་དང་སླེབས་སྟངས་འདྲ་བོ་དེ་ག་པར་སླེབས་ཡོད་ལབ་ན་སྐད་ཡིག་གཅིག་གི་ཡིན་པ་སོང་ཙང་ཁོ་རང་གི་དེ་གི་བསམ་བློ་གཅིག་པ་ཞིག་སླེབས་ཡོད་ར། སྐད་ཡིག་གཅིག་པ་རྒྱག་མཁན་གཅིག་གི་ཡིན་ན་མི་བསམ་བློ་ཁོ་རང་བསམ་བློ་ཁོ་རང་བསམ་བློ་བཏང་སྟངས་ཁོ་རང་གཅིག་པ་ཞིག་སླེབས་ཡོད་ར། དེ་འདྲ་སོང་ཙང་བསམ་བློ་བཏང་སྟངས་གཅིག་པ་སླེབས་ཡིན་ན་མི་རིགས་ཀྱི་ཤ་ཞེན་ཟེར་ན་མི་རིགས་ཀྱི་ལ་རྒྱ་ལ་དང་མི་རིགས་ཀྱི་ངོ་བོ་ལ་དེ་རྡོག་རྡོག་སླེབས་ཡོད་ར། Questions are asked as to, you know, what makes you Tibetan or what is a true Tibetan. So there is no particular way to answer that question. There is no one Tibetan category. You know, we all are Tibetans in a different ways. So this incident that I'm relating, it happened to me when I was in college in Delhi University. So we had this Hindi teacher who, and His Holiness had come to our college, and she was asking, why is he, you know, what is he preach, what is he doing here in India? So I was giving her the background of this whole situation, and then she said do you know your language? And I said, no, I do not know how to read and write it, but I know how to sufficiently speak it. And then she said, then why are you fighting for freedom when you can't, you know, read and write in your own language? So that kind of dismissal of my identity as Tibetan just because I do not know how to speak that language, you know, that kind of brought to mind the constructed nature, how we force certain elements of this, of how we look at ourselves onto others, and we expect everybody to follow that. Different Tibetans have different experiences while growing up. So therefore, this particular normative assumption of what makes a Tibetan identity cannot be applied to everyone. So therefore, we have to be more open, more understanding of how these diverse Tibetan refugee groups, how do they engage with themselves, with their neighbors, with this community, and then how do they understand, you know, being Tibetan today in diaspora. So I think all of that has to be kept in mind before we force a particular marker of identity as the most important marker of Tibetan identity. And especially as someone who has been born and brought up in India, you know, looking at identity as very definite is not helpful for us because we are a very huge community. So I think looking at identity as always constructing, but not forgetting where we come from. ད་ངེད་ཀྱི་གཞས་བཏང་སྟངས་འདི་ད་སི་ཊའིལ་འདྲ་ཅིག་ར། འདི་ག་ལབ་ན་alternative rock ལབ་རེད་ཨིན་ཇི་གི། ངའི་བསམ་ཚུལ་ད་མིའུ་ཟིག་ལབ་འདི་ཨེ་འདྲ་རེད་བསམ་གི་འདུག་ཡ། གཞས་ཡིན་ནའི་རེད། རོལ་དབྱངས་ཡིན་ནའི་སོ་སོ་གི་ད་ག་ལབ་རེད། སེམས་ལ་ཅིག་ཊཆ་བྱེད་ག་ཕྱིན་ན་བོད་གཞས་ཡིན་ནའི་རེད། ཨིན་ཇི་གཞས་ཡིན་ནའི་རེད། ག་རེ་ཡིན་ན་ཁྱད་པར་ཡོད་མ་རེད་བསམ་གི་འདུག་དམིགས་བསལ་གྱི་འདི་དེ་འདི་ཅིག་རོ། ད་ཨར་ཊི་ཞིག་རོ། རོལ་དབྱངས་འདྲ་མ་འདྲ་སྦྱང་ཡ་ལ་འགྲོ་དང་། དཔེ་བྱས་ན་གི་ཊར་དང་བ་ཡོ་ལིན་དང་པི་ཡ་ནོ་དང་ག་རེ་ཡིན་ནའི་ང་ཚོ་བོད་པའི་གི་སྒྲ་སྙན་རེད། གླིང་བུ། དེ་ཚོ་ག་རེ་སྦྱང་ནའི་མི་འདུག་དེ་ཚོ་ཨར་ཊི་ཞིག་རོ། ད་ཡིན་གཅིག་མིན་གཅིག་ང་བོད་པ་རེད། ཁྱེད་རང་ཡིན་གཅིག་མིན་གཅིག་སྒྲ་སྙན་བཏང་བ་རེད། ད་ཕལ་ཆེར་འདུག་ཁྱབ་ཀྱི་ཡོད་མ་རེད་བསམ་གྱི་འདུག་ངའི་བསམ་ཚུལ་ལ་ད། ངེད་ཀྱི་གཞས་བརྗོད་པ་ཡང་ད་འདི་ང་ཚོ་སྤྱི་བཏང་གི་བོད་པ་སྤྱི་ཚོགས་ནང་ད་ཏིས་ཁ་ལོག་རེད། རྣ་བ་འགྲོ་ཡ་ལ་ནས་མི་འདུག་མི་འདུག་དེ་འདྲ་ཏིས་ཡང་ཏིས་ཁག་པོ་འགྲིག་གི་འདུག་མཚམས་མཚམས། ཨེམ་ཊི་དེ་མ་སི་ཊི་རིཊ་པར་ཕོར་མེན་སི་བྱེད་དུས་མི་དེ་ཚོས་ཨོ་དེ་ག་འདྲ་ཡིན་ན་བསམ་ནས་ལྟ་ཡ་ད་ལྟ་བོར་དེ་ཡིན་ནའི་ཅིག་ཡང་ནམ་རྒྱུན་གཞས་དེ་ཅིག་ཁ་ལོག་རེད། རི་དང་སྤང་དང་ཚེས་པ་15འི་ཟླ་བ་འགྲོ་དང་ཅིག་དེ་འདྲ་གི་སྐོར་འགྲོ་ཡོད་མ་རེད། ངའི་གཞས་དེ་ཡང་འོ་དེ་བྱས་ནས་ཁོ་རང་ཚོ་གི་ཡང་མཚམས་མཚམས་ཡང་རྣ་བ་འགྲོ་ཡ་ཁག་པོ་བྱེད་དགོས་ཟེར། དེ་ཡིན་ནའི་ང་རང་ཡང་ཧུར་ཐག་པར་ཐག་བཏང་བཞག་ག་བྱེད་དགོས། ག་བྱས་ན་སོ་སོ་སྐྱིད་པོ་འདུག་ང་བྱེ་ཐང་འགྲོ་ཅིག་ལ་འགྲོ་དེར་དང་། ཨ་ནི་ཕ་ནི་མི་ཞིག་སླེབས་དང་། ལའིཀ་ཀོ་ཀེ་ཤན་འགྲོ་ཞིག་ཡིན་གཅིག་མིན་གཅིག་སླེབས། ང་སྡིང་མ་སླེབས་ཡོད་རུང་ད་ཁོ་གིས་ང་ལ་བོད་པ་ཡིན་པས། ཁྱོད་བོད་པ་ག་ཅི་ནས་རེད་ལབ་སྐད་ཆ་དྲིས་ན། ང་ལ་ཕལ་ཆེར་ངེད་ཀྱི་ལན་ཡོད་བསམ་གི་མི་འདུག་ད་ལན་ཡོད་ན་ཡང་ང་རང་སྤྲད་ཐུབ་བསམ་གི་མི་འདུག་ང་ཆུང་ཆུང་སྐབས་སུ་སློབ་གྲྭ་འདི་ལོ་ཝར་ཏི་སི་ཡི་ཕྱིར་ཀེ་ཇི་ཀི་ལཱ་སི་ནས་འཛིན་གྲྭ་10པ་བར། དེ་ནས་ནི་སའེན་སི་ཨ་པར་ཏི་སི་ལ་བྱས། ཨ་ནི་དེ་ནས་ནི་ཕའིན་ཨར་ཊི་ལོ་4 ལྡི་ལི་ནས་བྱས་རེད། Delhi College of Art ལ། ཨ་ནི་འདི་རྗེས་ནས་ཨ་ནི་ག་རེ་ཅིག་ཨི་ལ་སི་ཊ੍ރེ་ཤན་བྱས་འགྲོ་རེད། དེབ་ཌི་ཛའིན་བཟོས་འགྲོ་དང་དེ་འདྲའི་སྒང་ལ་ང་དབྱིངས་སླེབས་སོང་། ཨ་ནི་ཅིག་ཀ་མི་ཤན་ལས་ཀ་འགྲོ་བྱས་འདྲ་ཡོད་ར་ཡ། མི་གི་མངགས་བཞག་རྒྱུ་འགྲོ་དང་ཨེ་འདྲའི་འགྲོ་རི་མོ་འགྲོ་བྲིས། ཨ་ནི་སོ་སོ་ངེད་ནི་སི་ཊ་ཌི་བྱས་བཞག་རྒྱུ་རི་མོ་དེ་ཚོ་བཙོང་། འོང་འདུག་བྱས་ནས་ད་ངེད་ཀྱི་ཀ་རི་ཡར་དེ་ད་འགོ་བཙུགས་སྟངས་འགྲོ་བྱས་ར། ངེད་ཀྱི་མང་ཆེ་ལས་ཀ་ག་འདྲ་ལབ་ན། སྔོན་མ་གི་པཱ་སི་ཁ་ཅིག་ཨེགས་པི་རི་ཡན་སི་འགྲོ་ཡོད་ར། དེ་ཚོ་དང་ཨ་ནི་ད་ལྟ་གསར་པ་བྱུང་བསྡད་ཀྱི་ད་སྤྱི་ཚོགས་ནང་ལ་ཅིག་ཡོད་ར། ད་ཨེག་ཊི་བི་ཊི་རེ་བ་རེ་བྱེད་སྒོ་རྣམ་གཞག་དེ་ཚོ་བར་ལ་ཕར་ཚུར་རི་ལེ་ཊི་བྱས་ནས་ཅིག་འོང་དེ་རི་ལེ་ཊི་བྱེད་དུས་ཙམ་པ་དེ་ནི་མེ་བཙའ་ཅིག་འཐོར་གི་ར། ད་དེ་འདྲའི་འདྲ་བོ་ཅིག་ང་རང་གི་ལས་ཀ་དེ་འདྲའི་འདྲ་བོ་ཅིག་ངོས་འཛིན་གི་ཡོད་ད་ཅིག་ང་ཨོ་རི་ཇི་ནལ་ཁ་ཤས་ཤིག་ཡོད། བཟོ་ཆ་འོ་ཡོད་ད་ཅིག་ཡུ་ཨེས་ཨེ་ལ་ནི་བྱེད་ཀྱི་འདུག་ནོ། ད་འོ་དེ་ལས་དེ་རྒྱུ་མི་ཁྱོད་རི་མོ་ཨེ་འདྲ་ཚོར་འགྲོ་མ་རེད། འདི་ཚོ་ཁྲ་ལོ་འགྲོ་ནི་མ་རེད། དེ་ང་རང་ཨེགས་སི་པེ་རི་མེན་ཊི་བྱས་བཞག་རྒྱུ་འདུག་ར། ང་ཚོ་ག་རེ་སྔོན་མ་སློབ་གྲྭ་སྐབས་སུ་ད་ང་ཚོ་ནང་འགྲོ་རེད། ང་ཚོ་སྔོན་མ་ད་རི་ཕིའུ་ཇི་རང་བཙན་ཤོར་ཚར་ར་ཡ། སྐྱབས་གསོལ་ལ་ཡུ་ཨེས་ཨེ་གི་གྲོས་འཆར་བྲིས་དང་། ང་ཚོ་གྲོ་ཆག་སྦོག་རེ་མང་པོ་ཆགས་ཡ་ཆོག་ང་ཚོ་ནང་ལ། གཞིས་ཆགས་དེ་བ་ལ་གྲོ་ཆག་སྦོག་རེ་འགྲོ་མང་པོ་འགྲོ་ཆགས་འདྲ་བྱེད་ཙམ་པ་ཅིག་སྦོག་རེ་འདི་གི་བེད་སྤྱོད་མང་པོ་བཏང་ཡ་ཆོག་གུར་བཟོ་ཡ་འགྲོ་རེད། ང་ཚོ་དུག་ལོག་བཀྲུ་ཡ་ལ་ཅིག་བྷ་ར་ཤི་བཟོ་ཡ་འགྲོ་རེད། གཟུགས་པོ་བཀྲུ་ཡ་ལ་ཅིག་བྷ་ར་ཤི་སློབ་གྲྭ་ལ་འདྲ་བཟོ་ཡ་འགྲོ་རེད། ང་ཚོ་ཆུང་ཆུང་སྐབས་སུ་འདི་ཐག་པ་འདི་གི་ཡང་རྩེད་མོ་རྩེ་ཡ་འགྲོ་མང་པོ་བཟོ་ཡ་རེད། ད་ཆུང་ཆུང་སྐབས་སུ་ང་ཚོ་འདི་མེ་ཊི་རི་ཡལ་འདི་མཉམ་དུ་དཔེ་འདི་ག་རེ་ཕེ་མི་ལི་ཡར་ཆགས་བསྡད་ཆོག་འདི་གི་འདི་སིམ་བོ་ལིག་འདི་ཆགས་འགྲོ་ཡ་ཆོག་ག་ན་ན་འདི་ག་འདྲས་ང་ཚོ་ད་མཉམ་དུ་ཨིན་ཊར་ཨེག་ཊི་ཆགས་རེད་ན། ང་ཚོ་as a refugee ཡིན་ཙང་གྲོ་ཆག་སྦོག་རེ་འདི་མང་པོ་སླེབས་ཀྱི་ཡོད་རེད། ང་ཚོ་ཅིག་གི་ར་ཨ་ནི་ཅིག་སོ་སོ་ཆུང་ཆུང་སྐབས་སུ་མི་ལ་དྲི་བ་དྲིས་དུས་ཙམ་པ་འདི་སྦོག་རེ་འདི་ག་རེ་ལབ་ཙམ་པ་འདི་ཡོད་འདི་གའི་USAང་ཚོ་ལ་སྐྱབས་གསོ་སྤྲད་ཀྱི་ཡོད་ལབ་ཡ་ཆོག་ཁ་ཅིག་ལ་ང་ཚོ་རེ་ཕིའུ་ཇི་རེད་ལབ་ཡ་ཆོག So in a way འདི་ང་ཚོ་ཁ་ཅིག་ད་ལྟ་ཁ་ཅིག་སི་ཅུ་ཨེ་ཤན་ཅིག་ར་as a refugee འདི་ང་རང་འབྲེལ་བ་འགྲོ་མཐོང་ཡ་ཆོག་འདི་ག་ལེ་ག་ལེ་ད་བརླག་འགྲོ་གི་འགྲོ་མཐོང་ཡ་ཆོག་ད་དེང་སང་ནང་ད་དེ་ཚོ་མཐོང་མི་འདུག་ད་ང་ཚོ་ག་ཅིག་next generation དེ་ཚོ་གི་ད་དེ་གྲོ་ཆག་སྦོག་རེ་དེ་ཚོ་མ་རི་ལེ་ཊི་བྱེད་མ་ཐུབ་ཡ་ཆོག་འདི་ང་ཚོ་ག་ཅིག་ངའི་ཆེད་དུ་ཁ་ན་ན་ད་ངའི་ཕ་མ་རྩ་ནས་ང་ཚོ་རེ་ཕིའུ་ཇི་ཡིན་ལབ་ཡ་ཅིག་པུ་རུཕ་ཡོད་ར་ཡ། འོ་འདི་ལཱསི་པུ་རུཕ་དེ་ངས་མཐོང་གི་ཡོད་རེད་ད་དེ། རང་གི་ཆེད་དུ།